ཤོད་ར། ཨ་ནི་ནང་ཆོས་ཀྱི་ཉམས་ལེན་བྱེད་མཁན་མང་པོ་ཅིག་གིས་ཨ་ནི་རེ་འདུན་བྱས་ནས་ཨ་ནི་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ཀྱི་ཨ་ནི་སྔགས་ཀྱི་འགྲེལ་བཤད་པ་དེ་འདྲ་ཅིག་བརྒྱབ་ཡ་ཅིག་ཨ་ནི་དུས་ཚོད་བཟོས་པ་དེ་ལ་ཡ་ཨ་ནི་གྲ་སྒྲིག་བྱེད་མཁན་དང་ཨ་ནི་སྐད་སྒྱུར་ལོ་ཙཱ་བ་རྣམ་པ་ཚོ་ཚང་མ་ལོ་ལ་དང་ཨ་ནི་ཉན་མཁན་ཚང་མ་ལོ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱིར་བཏང་གཟུངས་སྔགས་མང་པོ་འདོན་ཡ་ཡོད་རེད། སངས་རྒྱས་བྱང་སེམས་ཀྱི་མཚན་སྔགས་མང་པོ་ཡོད་རེད། ཨ་ནི་དེ་ཚོ་མང་པོའི་དཀྱིལ་ནས་ཨ་ནི་ད་སྤྱན་རས་གཟིགས་ཀྱི་གཟུངས་སྔགས་དང་སྒྲོལ་མའི་གཟུངས་སྔགས་དེ་ཨ་ནི་འདུག་སེ་ད་བདམས་པ་རེད། དེ་བདམས་དགོས་ཡ་དེ་ལ་རྒྱུ་མཚན་ཏོག་ཙམ་ཡོད་རེད། ཨ་ནི་སྤྱན་རས་གཟིགས་གཟུངས་སྔགས་དེ་ཨ་ནི་རྒྱལ་བ་སྐལ་བཟང་རྒྱ་མཚོས་གསུང་གི་ཡོད་རེད། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་འཛིན་ཙམ་དྲན་སོང་ཞིང་། དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་བདག་ཅག་རེ་བའི་གསོལ་འདེབས་ན་ཟེར། སངས་རྒྱས་གྲངས་མེད་པ་ལ་ཨ་ནི་མཚན་སྔགས་འདོན་པ་དང་ཕན་ཡོན་མཉམ་པ། འོ་དེ་འདྲས་ཀྱི་ཡོན་ཏན་ཡོད། ཅེས་ཨོཾ་མ་ཎི་པདྨེ་ཧཱུྃ་སྤྱན་རས་གཟིགས་ཀྱི་གཟུངས་སྔགས་དེ་ཨ་ནི་གཞན་དང་མི་འདྲ་བ་ཅིག་གི་བྱིན་རླབས་ཆེན་པོ་ཅིག་ཡིན་ཟེར། འོ་དེ་དྲང་སྲོང་བདེན་པའི་ཚིག་གིས་བསྟན་ཞིང་ཟེར་ནས་དྲང་སྲོང་དེ་སུ་རེད་ཞུ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཀའ་འགྱུར་ནང་འདུག་ཅེས་གསུངས་བཞག་ཡོད་རེད་ཟེར་བ་འདུག་གསུངས་ཡོད་རེད། འོ་ད་ལྟའི་རྒྱལ་བ་སྐལ་བཟང་རྒྱ་མཚོས་གསུངས་པ་ནང་བཞིན་རེད། ད་གང་ལྟར་སྤྱན་རས་གཟིགས་ཞུ་ཡ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་གཅིག་གི་ཨ་ནི་ལྷ་ཡི་རྣམ་པར་ཤར་བསྡད་པ་གཅིག་ཨ་ནི་རྗེ་བཙུན་སྒྲོལ་མ་ཞུ་ཡ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རླུང་ཁམས་རྣམ་དག་འཕྲིན་ལས་ཀྱི་རང་གཟུགས་ཨ་ནི་ལྷ་ཡི་རྣམ་པར་ཤར་བསྡད་པ་གཅིག་འོ་དེ་འདྲ་ཡིན་དུས་བརྩེ་བ་སྙིང་རྗེ་ཆེན་པོའི་གི་ཡོན་ཏན་དང་ངོ་བོ་དང་དེ་འདྲ་གཅིག་གི་ཐོག་ནས་སྤྱན་རས་གཟིགས་དེ་མཚོན་དགོས་ཀྱི་ཡོད་པ་གཅིག་དང་། ཨ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པའི་འཕྲིན་ལས་འགྲོ་བའི་དོན་ལ་རྒྱུན་མི་འཆད་དུ་འབྱུང་ཡ་དེ་ཨ་ནི་རང་གཟུགས་དེ་རྗེ་བཙུན་སྒྲོལ་མས་མཚོན་ཐུབ་ཡ་གཅིག་གི་འོ་དེ་འདྲ་གཅིག་ཡིན་དུས་ཨ་ནི་ད་ལན་ང་རང་ཚོས་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མའི་གཟུངས་སྔགས་དེ་ཨ་ནི་འདུག་སེ་འགྲེལ་བཤད་རྒྱག་ཡ་དེ་བདམས་པ་ཡིན་པ་རེད། དང་པོ་སྤྱན་རས་གཟིགས་ད་གཟུངས་སྔགས་ཀྱི་སྐོར་ལ་ཡ་ཨ་ནི་ད་འགྲེལ་བཤད་རྒྱག་འགོ་བཙུགས་པ་ཡིན་ན། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་གསུང་གི་ཡོད་ཡིན་པ་རེད། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་ཡིན་པ་ཡིན་ན་སྙིང་རྗེ་དེ་ག་འདྲས་ཀྱི་གལ་ཆེན་པོ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་ལྟ་འདི་དཔལ་ལྡན་ཟླ་བ་གྲགས་པ་ཙནྡྲ་གིརྟི་གིས་ཨ་ནི་དབུ་མའི་ལྟ་བའི་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་དོན་འགྲེལ་དབུ་མ་འཇུག་པ་ཨ་ནི་དེའི་མཆོད་བརྗོད་སྐབས་ལ་ཡ། གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཆུ་འདྲ་ཡུན་རིང་དུ། ལོངས་སྤྱོད་གནས་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི་ཟེར་ནས་འོ་འདུག་བྱས་ནས། དཔལ་ལྡན་ཟླ་བ་གྲགས་པའི་ཙནྡྲ་གིརྟི་གིས་ཨ་ནི་སྙིང་རྗེ་ཆེན་པོ་ལ་ཐོག་མར་མཆོད་བརྗོད་མཛད་པ་ཡིན་པ་རེད། ད་སངས་རྒྱས་ལ་མཆོད་པ་བརྗོད་ཆོག་གི་རེད། ཆོས་ལ་མཆོད་པ་བརྗོད་ཆོག་གི་རེད། དགེ་འདུན་ལ་མཆོད་པ་བརྗོད་ཆོག་གི་རེད། ཡང་དེ་མ་ཡིན་པའི་ལྷག་པའི་ལྷ་གཞན་གང་ལ་ཡང་མཆོད་པ་བརྗོད་ཆོག་གི་རེད། དེ་འདྲ་བའི་ལྷག་པའི་ལྷ་དང་དེ་འདྲ་གང་ལ་ཡང་མཆོད་པ་མ་བརྗོད་པར་བརྩེ་བ་སྙིང་རྗེ་ཆེན་པོ་ཉིད་ལ་ཨ་ནི་མཆོད་པ་བརྗོད་པ་དེ་ལ་དམིགས་བསལ་གྱི་རྒྱུ་མཚན་ཅིག་ཡོད་རེད་བ། ད་ལྟའི་ཚིགས་བཅད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། ཐོག་མཐའ་བར་གསུམ་དུ་གལ་ཆེ་བ་སྙིང་རྗེ་ཆེན་པོ་དེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ཡིན་པའི་རྒྱུ་མཚན་གསུང་གི་འདུག་བ། འོ། ད་ཐོག་མར་གལ་ཆེ་བ་ས་བོན་དང་འདྲ་བ། བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ། འོ་ད། ང་རང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་བརྗོད་པའི་སྐབས་ལ། དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པ་རེད། ད་ནང་པ་གཅིག་གི་ངོས་ནས་ང་རང་ཚོ་གི་སྐྱབས་སུ་འགྲོ་སའི་སངས་རྒྱས་བཅོམ་ལྡན་འདས་དེ་ད་རྦད་དེ་གཞན་དང་མི་འདྲ་བ་ཅིག་རེད། གཞན་དང་མི་འདྲ་བ་ཡིན་དགོས་ཡ་དེ་ག་རེ་རེད་བྱས་པ་ཡིན་ན། ཐོག་མར་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འོ་ད་དེ་ནས་བྱ་དཀའ་བའི་རྒྱལ་སྲས་ཀྱི་སྤྱོད་པ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། ཨ་ནི་མཐར་ཚོགས་གཉིས་ཡོངས་སུ་རྫོགས། སྒྲིབ་གཉིས་མ་ལུས་པ་སྤངས་པའི་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་རེད། འོ་འདུག་སེ་འགྲེལ་བཤད་བརྒྱབ་པ་རེད་བ། ད་ཁོ་དངོས་གནས་དྲང་གནས་ཀྱི་དོན་དག་ངོ་ཐོག་ལ་དེ་བྱས་ཡིན་དུས། འོ་ཐེག་པ་ཆེན་པོའི་གི་ལམ་གྱི་ཉམས་ལེན་གྱི་ རྩ་བའི་ས་བོན་དང་འདྲ་བ་དེ་སྙིང་རྗེ་ཆེན་པོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་སྙིང་རྗེ་ཆེན་པོ་ཟེར་མཁན་དེ་མེད་ན་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐབས་ཁོ་རང་ཡོད་མ་རེད། ཨོ་སྙིང་རྗེ་ཆེན་པོའི་རྩ་བ་བྱས་པ་ལ་བརྟེན་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ཡིན་དུས་དང་པོ་གལ་ཆེ་བ་ས་བོན་དང་འདྲ་བ། ད་བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ་ཟེར་མཁན་དེ། ས་བོན་དེ་སའི་ནང་ལ་མར་འདུག་སེ་བཏབ་པ་ཡིན་ན་ཡང་ཁོ་མྱུ་གུ་དེ་ཚོ་ཡག་པོ་སྐྱེ་ཡ་ལ་དྲོད་དགོས་ཀྱི་རེད། ཆུ་དགོས་ཀྱི་རེད། ས་དགོས་ཀྱི་རེད། འོ་ད་དེ་འདྲའི་ཅིག་གི་ཆ་རྐྱེན་ཅིག་གི་འོག་ནས་ཨེ་ནི་མྱུ་གུ་དེ་ཡག་པོ་ཅིག་འཕེལ་རྒྱས་ཡོང་ངེས་ཅིག་རེད། དེ་རེད་མ་གཏོགས་ཅིག་ས་བོན་གཅིག་པོ་གིས་མྱུ་གུ་འཕེལ་རྒྱས་འགྲོ་ཐུབ་ཡ་ཡོད་མ་རེད། འོ་དེ་ནང་བཞིན་བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པ་དེ་ཡང་ཨ་ནི་ཅིག་སྦྱིན་པ་ལ་བསླབ་ཡ། ཚུལ་ཁྲིམས་ལ་བསླབ་ཡ། ཨ་ནི་བཟོད་པ་ལ་བསླབ་ཡ་གིས་མཚོན་པའི་ཕར་ཕྱིན་དྲུག་གི་ཉམས་ལེན་དེ་གའི་དེ་ཚང་མ་སྙིང་རྗེ་ཆེན་པོའི་ཆུ་ཡིས་ཡང་ནས་ཡང་དུ་བརླན། འོ་དེ་འདྲའི་གི་ཐོག་ནས་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་སྟོབས་ཆེན་པོ་ཆགས་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་དེ་རླབས་ཆེན་པོ་ཆགས་ཐུབ་ཡ་ཅིག་འོ་དེ་ཡང་སྙིང་རྗེ་ཆེན་པོའི་གི་གྲོགས་དང་བཅས་པའི་སྒོ་ནས་འོ་ཡིན་དགོས་ཡ་ཅིག་འོ་འདུག་སེ་བར་དུ་གལ་ཆེ་བ་ཆུ་ལུད་དང་འདྲ་བ། Именно поэтому Чандракирти в ད་འོ་མྱུ་གུ་སྐྱེ་བ་ལ་ཨེ་ནི་ཆུ་དང་དྲོད་དང་ས་ལ་སོགས་པ་དེ་འདྲས་ཀྱི་ཆ་རྐྱེན་ལ་ལྟོས་བསྡད་པ་ཅིག་གི་ནང་བཞིན་ཅིག་གི་ཨ་ནི་བར་དུ་ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པའི་སྐབས་ལ་ཡིན་ན་ཡང་ཨ་ནི་སྙིང་རྗེ་ཆེན་པོས་ཡང་ཡང་གི་ཆུ་ཡིས་བརླན་བྱས། འོ་དེ་འདྲ་ཞིག་རྐྱེན་ལ་བརྟེན་ནས་ཚོགས་རྫོགས་དགོས་ཀྱི་ཡོད་པ་ཅིག་འོ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། འོ་ཐབས་ཅིག་རྒྱ་ཆེ་བའི་མཆོག་གི་རྩ་བ་ཨ་ནི་སྙིང་རྗེ་ཆེན་པོས་ཨ་ནི་ཅིག་ཆུ་ཡིས་བརླན་པ་ཅིག་དང་། ཨ་ནི་དེ་དང་མཉམ་དུ་ཨ་ནི་ཤེས་རབ་ཀྱི་ཆ་སྟོང་ཉིད་རྟོགས་པའི་ཡེ་ཤེས་ཟུང་འབྲེལ་ཅིག་གི་ཐོག་ནས་ཨ་ནི་ཚོགས་གཉིས་བསླབ་དགོས་ཀྱི་ཡོད་པ། འོ་དེ་འདྲ་ཅིག་ད་སྤྱི་རང་འགྲོ་སྟངས་བྱས། དེ་ཙམ་དུ་མ་ཟད་པའི་ང་རང་ཚོ་གི་ད་ལྟ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་འོ་འདྲ་པོ་ཅིག་ལ་ཆ་བཞག་ན། ཨ་ནི་ད་དེ་ཐེག་པ་ཆེན་པོའི་སྐད་ཆ་གཅིག་པོ་མ་རེད། འོ་ད་ཉན་ཐོས་སྡེ་གཉིས་དང་བཅས་པ་ཚང་མ་ལོག་གི་སངས་རྒྱས་1002་ཟེར་ཅིག་གི་ལོ་རྒྱུས་ཅིག་གསུང་གི་ཡོད་རེད། སངས་རྒྱས་1002་ཀྱི་ནང་ནས་རྣམ་འདྲེན་བཞི་པ་ཤཱཀྱ་སེང་གེ་ཟེར་ནས་ཁོ་རང་ཚོས་གསུང་གི་ཡོད་རེད། མ་འོངས་པ་ལ་རྒྱལ་བ་བྱམས་པ་ཨ་ནི་ཕེབས་ཀྱི་རེད་ཟེར་ཏེ། ནང་པ་ཚང་མས་ཀྱི་གཅིག་མཐུན་རེད། ད་གང་ལྟར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་རྣམ་འདྲེན་བཞི་པ་ཆགས་ཡ་གཅིག་རྣམ་འདྲེན་ལྔ་པ་དེ་རྒྱལ་བ་བྱམས་པ་ཕེབས་ཡ་གཅིག་འོ་དེ་འདྲའི་གཅིག་ཡོད་བསྡད་པ་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམ་འདྲེན་ལྔ་པ་མ་ཆགས་ཡ། རྣམ་འདྲེན་བཞི་པ་ཆགས་འགྲོ་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། པདྨ་དཀར་པོ་ལྟར་བསྔགས་པ། འོ་ད་སྤྱིར་བཏང་སྤངས་རྟོགས་ཀྱི་ཡོན་ཏན་སངས་རྒྱས་ཚང་མ་ལ་སྤངས་རྟོགས་ཀྱི་ཡོན་ཏན་མཉམ་པ་རུ་ཅིག་ཏན་ཏན་རེད་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཐུན་མོང་མ་ཡིན་པའི་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཡ་དཔེ་དེ་སྙིང་རྗེ་ཆེན་པོའི་སྙིང་སྟོབས་དེ་གཞན་དང་མི་འདྲ་བ་ཅིག་ཡོད་བསྡད་ཡ་ཅིག་འོ་དཔེ་དེ་རྩོད་ལྡན་ཚེ་ལོ་100་པ་ཟེར་ན་ད་ལྟའི་དུས་ཚོད་ཀྱི་དཔེ་དེ་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་པའི་སྐབས་ཀྱི་དེའི་གནས་སྐབས་ཀྱི་འཛམ་བུ་གླིང་གི་གནས་སྟངས་དེ་ཨ་ནི། དུས་ཚོད་ལྟ་བ་སེམས་ཅན་ཉོན་མོངས་སྙིགས་ཟེར་ནས་ཨ་ནི་དུས་སྙིགས་མ། སེམས་ཅན་སྙིགས་མ། ལྟ་བ་སྙིགས་མ། ཚེ་སྙིགས་མ། ཉོན་མོངས་སྙིགས་མ་ཟེར་ནས་སྙིགས་མ་ལྔ་འདོད་བསྡད་པ་དེ་འདྲའི་ཅིག་གིས་འདུལ་དཀའ་བའི་སེམས་ཅན་དེ་གས་དེ་ཨ་ནི་སངས་རྒྱས་1002་པོ་ད་ཐུགས་རྒྱུད་གཅིག་པའི་བྱང་ཆུབ་སེམས་དཔའ་ཚང་མས་ཀྱི་ད་རྩོད་ལྡན་ཚེ་ལོ་100་པ་ཟེར་ཡ་དེ་དཔེ་མི་སྲིད་པའི་སེམས་ཅན་རྙོག་དྲ་ཚ་པོ་ཅིག་རེད། དེ་རིང་སྐབས་དེ་ལ་དཀའ་ལས་ཁག་པོ་རེད་ཟེར་བྱས་ཚང་མས་བློས་བཏང་གནང་བཞག་པའི་ཁ་ཐུག་ལ་ཨ་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ཐུགས་རྒྱུད་གཅིག་ཏུ་གྱུར་པའི་བྱང་ཆུབ་སེམས་དཔའ་དེ་གིས་ཨོ་ད་དེ་ངས་བདག་གིར་བྱེད་ཀྱི་ཡིན་གསུངས་བྱས། ཨོ་འདུག་སེ་བྱས་ནས་སྙིང་སྟོབས་གཞན་དང་མི་འདྲ་བ་ཅིག་ཡོད་དེ། ཨོ་དེ་འདྲའི་ཅིག་གི་སྙིང་སྟོབས་གཞན་དང་མི་འདྲ་བའི་དེའི་སྟོབས་ཀྱིས་རྦད་དེ་ཚོགས་ཡོངས་སུ་རྫོགས་པ་དེ་ཡང་མྱུར་བའི་ཐོག་ནས་རྦད་དེ་རྣམ་འདྲེན་བཞི་པ་བྱས་བྱས། དངོས་གནས་བྱས་ན་ཐུགས་བསྐྱེད་ལུས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན། སངས་རྒྱས་དོན་དུ་བྱམས་པ་དང་ཐུགས་རྒྱུད་གཅིག་ཏུ་གྱུར་པའི་རྒྱལ་བ་བྱམས་པ་དེ་ད་སྔོན་སློབ་པ་ལམ་གྱི་གནས་སྐབས་དེ་ཐུགས་མངལ་ནས་སྐྱེས་པ་ཅིག་ཡིན་པ་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་མངལ་ནས་སྐྱེས་པ་ཅིག་ཡིན་པ་རེད། རེད་དེ། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྙིང་སྟོབས་གཞན་དང་མི་འདྲ་བ་ཅིག་དང་ཐུགས་སྟོབས་གཞན་དང་མི་འདྲ་བ་ཅིག་ཡོད་པའི་སྟོབས་ཀྱིས་ཨ་ནི། མངལ་ལ་ཡང་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མངལ་ལ་ཡང་འདུག་སེ་བྱས་རྣམ་འདྲེན་བཞི་པ་ཆགས་ཐུབ་ཡ། ཨོ་དེ་འདྲའི་གི་ལོ་རྒྱུས་ཡོད་ཡིན་པ་རེད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་པདྨའི་ནང་ནས་པདྨ་དཀར་པོ་ལྟར་བསྔགས་པ་ཡིན། པད་དཀར་ལྟར་བསྔགས། ཨོ་པད་དཀར་ལྟར་བསྔགས་ཐུབ་ཡ་དེ་ག་གི་སྟོབས་ཀྱིས་བྱུང་བ་རེད་ཟེར་ན། སྙིང་རྗེ་ཆེན་པོའི་སྙིང་སྟོབས་གཞན་དང་མི་འདྲ་བ་ཅིག་གིས་ལྷག་པར་དུ་ཆེ་བ་ཅིག་གི་སྟོབས་ནས་ཨ་ནི་བྱུང་བ་ཅིག་གི་མཛད་པ་དེ་བྱུང་བ་ཡིན་པ་རེད། ཨོ་དེ་ཡང་སྙིང་རྗེ་ཆེན་པོའི་ཡོན་ཏན་གྱི་ཐོག་ནས་བྱུང་བ་རེད། དེ་ནས་ཚིགས་བཅད་ཅིག་ཡོད་རེད། སྐྱོ་མཐོང་ཕྱིར་ན་སྲིད་པ་མིན། བརྩེ་ཕྱིར་མྱ་ངན་འདས་མི་གནས། དེ་400་པའི་ཚིག་ཡིན་བསམ་པ་ཅིག་དྲན་གྱི་འདུག་ད་ཡིན་ན་ངས་བརྒྱ་ཆ་100་ཐམ་400་པ་རེད་ཞུ་ཐུབ་ཀྱི་མི་འདུག་ཨོ་ད། དེ་འདྲ་ཅིག་ཚིག་ཅིག་ཡོད་རེད། ད་དེ་གིས་ག་རེ་བསྟན་པ་རེད་ཟེར་ན། སྲིད་ཞིའི་མཐའ་ལ་མི་གནས་པ་དེ་བསྟན་པ་རེད། ཨོ། སྲིད་པ་འཁོར་བའི་མཐའ་ལ་ཡང་གནས་ཀྱི་མ་རེད། ཞི་བ་མྱང་འདས་ཀྱི་མཐའ་ལ་ཡང་ཕྱོགས་གཅིག་པའི་མཐའ་ལ་ཡང་གནས་ཀྱི་མ་རེད་ཟེར་ནས་ཨོ་དེ་གསུང་གི་ཡོད་རེད། ཨོ་ད། རང་རྒྱུད་ཀྱི་ཅིག་ད། ཉོན་མོངས་པ་ས་བོན་དང་བཅས་པ་ལས་གྲོལ་བའི་ཞི་བ་ཕྱོགས་གཅིག་པ་ལ་ཡང་རྟོགས་པ་ཅིག་པའི་མྱང་འདས་ཀྱི་མཐའ་ཅིག་གི་ཨོ་ཞི་བ་ཕྱོགས་གཅིག་པའི་དེ་འདྲ་ཅིག་གི་རྟོགས་པ་སྐྱེ་ཐུབ་ཡག་གི་ནུས་རྩལ་ཆ་ཚང་ཡོད་པ་ཡིན་ན་ཡང་། དཔེར་ན་ས་བརྒྱད་པ་ལྟ་བུ་དེ་བྱང་སེམས་ས་བརྒྱད་པ་ལྟ་བུ་དེ་དེ་འདྲ་ཅིག་གི་ནུས་རྩལ་ཅིག་ཡོད་པ་ཡིན་ན་ཡང་། ཨོ་ཞི་བའི་མཐའ་ལ་ལྷུང་གི་མ་རེད། དེ་མི་ལྷུང་ཡག་གི་གཞི་རྟེན་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱིས་བྱས་པ་ཅིག་གི་སྐད་ཆ་མ་རེད། ཨོ་དེ་མི་ལྷུང་ཡག་དེ་བརྩེ་ཕྱིར་མྱ་ངན་འདས་མི་གནས། ཨོ་བརྩེ་བ་སྙིང་རྗེ་ཆེན་པོས་ཨ་ནི་ཆུ་ཡིས་ཡང་ནས་ཡང་དུ་བརླན་པ་ལ་བརྟེན་ནས་རང་དོན་དུ་དེ་ཞི་བ་རྐྱང་པ་ཅིག་གི་ཡོན་ཏན་ཐོབ་ཐུབ་ཡག་གི་ནུས་པ་ཅིག་ཡོད་པ་ཡིན་ན་ཡང་དེ་ལ་ཡང་དུས་ནམ་དུ་ཡང་ཨ་ནི་ཞི་བ་ཕྱོགས་གཅིག་པ་ལ་མི་ལྷུང་བ། ཨོ་ད་ཅིག་གཞན་དོན་རྒྱུན་མི་ཆད་དུ་འཇུག་ཐུབ་ཡག་ཅིག་ཨོ་འདུག་སེ་བྱས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་ཡང་མུ་མཐུད་ནས་བསླབས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་སྲིད་ཞིའི་མཐའ་ལ་མི་གནས་པ་ཅིག་ཡོང་གི་རེད། ཨོ་འདུག་སེ་བྱས་ནས་དེའི་ནུས་པ་དེ་ཡང་སྙིང་རྗེ་ཆེན་པོའི་གི་ཨ་ནི་ནུས་པའི་སྟོབས་ཀྱིས་ཨ་ནི་ཞི་བའི་མཐའ་ལ་མི་ལྷུང་ཡག་དེ་སྙིང་རྗེ་ཆེན་པོའི་ནུས་པའི་སྟོབས་ཀྱིས་གནང་གི་ཡོད་རེད་ཟེར་ནས། ཨོ་དེ་བརྩེ་ཕྱིར་སྐྱོན་མཐོང་ཕྱིར་ན་སྲིད་པ་མིན། འཁོར་བ་ལ་ཉེས་དམིགས་སུ་མཐོང་བའི་སྒོ་ནས་ཨ་ནི་སྲིད་པའི་མཐའ་ལ་ལྷུང་གི་མ་རེད། ཨོ་སེམས་ཅན་མཐའ་ཡས་པ་ལ་དམིགས་པའི་བརྩེ་བ་སྙིང་རྗེ་ཆེན་པོའི་ཨ་ནི་ཐུགས་རྗེ་ཆུས་བརླན་པའི་ཐོག་ནས་ཞི་བ་ཕྱོགས་གཅིག་པའི་མྱང་འདས་ཀྱི་མཐའ་ལ་ཡང་གནས་ཀྱི་མ་རེད། དེ་ཡིན་ཙང་སྲིད་ཞིའི་མཐའ་ལ་གནས་ཀྱི་མ་རེད་ཟེར་ནས་ཨོ་འདུག་སེ་བྱས་ནས་གསུང་གི་ཡོད་རེད། ཨོ་དེ་ཞི་བའི་མཐའ་ལ་མི་ལྷུང་ཡག་དེ་ཡང་སྙིང་རྗེ་ཆེན་པོའི་ཡོན་ཏན་གཅིག་གི་ཐོག་ནས་ཡིན་པ་རེད། མ་ཟད་པ་གཅིག་གིས་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་། ཚོགས་གཉིས་ཡོངས་སུ་རྫོགས་པ་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་ཨ་ནི་ནམ་མཁའ་ཇི་སྲིད་པར་འགྲོ་བའི་དོན་འདུག་སེ་བྱས་གནང་ཐུབ་ཡག་དེ་ཡང་བརྩེ་བ་སྙིང་རྗེ་ཆེན་པོའི་ནུས་པའི་སྟོབས་ཀྱིས་བྱུང་བ་ཅིག་ཡིན་པ་རེད། འོ་དེ་འདྲ་ཡིན་དུས་འོ་ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་མངོན་པར་རྫོགས་པར་སངས་རྒྱས་ནས་ཀྱང་ཕྲིན་ལས་27་གྱིས་མཚོན་པའི་འོ་ལམ་གྱི་རྟེན་ལ་འགོད་པ་ནས་ཨ་ནི་ལམ་གྱི་སངས་རྒྱས་ས་ལ་ཡང་འགོད་པའི་བར་གྱི་ཕྲིན་ལས་27་དེ་གྱད་དེ་ཚང་མ་ལོ་ཨ་ནི་གནང་དགོས་ཡག་དང་གནང་ཡག་གི་ཐོག་ལ་ཡ་ཞུམ་པ་མེད་བསྡད་པ་དེ་བརྩེ་བ་སྙིང་རྗེ་ཆེན་པོའི་ཨ་ནི་ནུས་པའི་སྟོབས་ཀྱིས་བྱུང་བ་རེད་ཟེར་ནས་ཨོ་འདུག་སེ་ནས་ཐ་མར་གལ་ཆེ་བ་འབྲས་བུ་སྨིན་པ་དང་འདྲ་བ་ཟེར་ཡག་དེ་ཨོ་འདུག་སེ་ཡིན་པ་འདྲ། ད་དེ་འདྲ་བའི་བརྩེ་བ་སྙིང་རྗེ་ཆེན་པོ་དེ་ཐོག་མར་གལ་ཆེ་བ་བར་དུ་གལ་ཆེ་བ་ཐ་མར་གལ་ཆེ་བ་དེ་འདྲ་ཅིག་ཡིན་པ་ཡིན་ན། ད་བརྩེ་བ་སྙིང་རྗེ་ཆེན་པོ་དེ་རང་རྒྱུད་ལ་མ་སྐྱེས་པ་སྐྱེ། སྐྱེས་པ་གོང་ནས་གོང་དུ་འཕེལ། འོ་དེ་འདྲའི་ཅིག་མ་ཉམས་པ་གོང་ནས་གོང་དུ་འཕེལ་ཡ་དེ་འདྲའི་ཅིག་གི་ཆེད་དུ་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཞི་ལྷག་གི་རྣམ་པར་ཤར་བ་ཨ་ནི་འཕགས་པ་སྤྱན་རས་གཟིགས་ཟེར་ཡ་ཅིག་ལ་ཨ་ནི་གསོལ་བ་བཏབ་པའི་ཐོག་ནས་ཨ་ནི་མ་སྐྱེས་པ་སྐྱེ་བར་བྱེད་ཡ། ཨ་ནི་གསོལ་བ་བཏབ་པའི་ཐོག་ནས་སྐྱེས་པ་གོང་ནས་གོང་དུ་འཕེལ་བར་བྱེད་ཡ། འོ་ད། འཕགས་པ་སྤྱན་རས་གཟིགས་དེ་ལྟ་བུ་ཅིག་ལ་གསོལ་བ་བཏབ་པའི་ཐོག་ནས་སྐྱེས་པའི་གི་བརྩེ་བ་སྙིང་རྗེ་ཆེན་པོ་དེ་ཡང་མི་མཐུན་ཕྱོགས་ཀྱིས་བར་དུ་མི་ཆོད་པ་ཨ་ནི་ཅིག་འོ་དེ་འདྲའི་ཅིག་སྐྱེས་པ་ཉམས་པ་མེད་པ་འོ་དེ་འདྲའི་ཅིག་ད་གསོལ་བ་བཏབ་ཡ། ད་དེ་ད་སྤྱིར་ནང་པའི་ཆོས་དེའི་ནང་ནས་གསང་སྔགས་ཀྱི་ནང་པའི་ཆོས་ཀྱི་ནང་ལ་ད་ལྷག་པའི་ལྷ་ལ་ཨ་ནི་གསོལ་བ་བཏབ་ནས་བྱིན་རླབས་ཞུ་ཟེར་ཡ་དེ་ད་དམིགས་བསལ་གྱི་ཁྱད་ཆོས་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡ་དང་དེ་གའི་དེ་ཡིན་གཅིག་མིན་གཅིག་སྔགས་དང་འབྲེལ་དགོས་རེད་ཟེར་ན་སྔགས་དང་འབྲེལ་དགོས་པའི་སྐད་ཆ་ངེས་པ་ཅན་དུ་ཁེལ་མ་རེད། འོ་ད་དཔེ་མཚོན་འདྲ་པོ་ཆ་བཞག་ན་ང་རང་ཚོའི་ནང་པ་ཅིག་ད་ཆོས་ལུགས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་མང་ཆེ་བ་ཅིག་གིས་ཨ་ནི་ཤེས་རབ་སྙིང་པོ་གསུང་གི་ཡོད་རེད། འོ་སྐབས་དེ་དུས་ལ་ཡ། ཉན་ཐོས་ཀྱི་དགྲ་བཅོམ་པ་ཤཱ་རིའི་བུ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་གཉིས་ཆོས་ཀྱི་དྲི་བ་དྲིས་ལན་མཛད་པའི་ཐོག་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་དེ་ད་ཁོ་རང་ཤེས་རབ་སྙིང་པོའི་དཔེ་ཚིག་ཁོ་རའི་ནང་ན་ཡང་ཨ་ནི་གསལ་བསྡད་པ་ཅིག་རེད། འོ་དེ་འདྲ་ཡིན་དུས་མདོ་ཕྱོགས་ཀྱི་སྐབས་ལ་ཡང་ཨ་ནི་འཕགས་པ་སྤྱན་རས་གཟིགས་ལྷ་དཔང་པོའི་ཚུལ་དུ་གསལ་ཅིག་རྗེས་དྲན་དྲུག་གི་ནང་ནས་ལྷ་དཔང་པོའི་ཚུལ་དུ་གསལ་བཏབ་ཟེར་ཅིག་ཡོད་བསྡད་ཅིག་ཡིན་པ་རེད། ད་རེད་དེ་ད་ལན་སྐབས་སུ་བབ་པ་གསང་སྔགས་ཀྱི་ནང་ལ་ཨ་ནི་རང་གི་མདུན་དུ་ལ་ཡང་སྤྱན་རས་གཟིགས་གསལ་བཏབ། འོ་དེ་ཨ་ནི་རང་ཉིད་ལ་སྤྱན་རས་གཟིགས་སུ་གསལ་བཏབ། འོ་འདུག་སེ་བྱས་ནས་ཨ་ནི་ཅིག་བརྩེ་བ་སྙིང་རྗེ་ཆེན་པོ་གཙོ་བོར་གྱུར་པའི་ཅིག་ལམ་གྱི་རིམ་པ་དེ་གའི་དེ་རྒྱུད་ལ་མ་སྐྱེས་པ་སྐྱེ་བར་བྱེད་ཡ་དང་གོང་ནས་གོང་དུ་འཕེལ་ཡ་གི་འོ་ཉམས་པ་མེད་པ་སྐྱེས་པ་ཉམས་པ་མེད་པ་ཨ་ནི་གོང་ནས་གོང་དུ་འཕེལ་ཡ་ཅིག་གི་ཐོག་ལ་གསོལ་འདེབས་བྱེད་ཡ་དེ་ད་ མན་ངག་གི་གནད་བསྡུས་པ་རྩ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་ཡིན་པ་རེད། ཅིག་གསང་སྔགས་ཀྱི་ཉམས་ལེན་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་ཅིག་ཨ་ནི་རང་ཉིད་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་ཡ་དེ་འདྲའི་ཅིག་གི་རྣལ་འབྱོར་གྱི་ཉམས་ལེན་ཅིག་བྱེད་ཡ་ཅིག་ཡོད་འདུག་པ། འོ་ད་དེ་བློ་གཅིག་ལ་ཡ་ཐབས་ཤེས་གཉིས་ཀའི་གནད་ཚང་བ། འོ་དེ་འདྲའི་ཅིག་ནམ་རྒྱུན་གསུང་གི་ཡོད་རེད། འོ་ངེས་པ་སྟོང་ཉིད་ལས་དྲངས་པའི་ཆ་ནས་ཤེས་རབ་ཀྱི་ཉམས་ལེན་དེ་ཚང་གི་ཡོད་པ་བྱས། ཨ་ནི་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་དེ་ཨ་ནི་ལྷ་ཡི་རྣམ་པ་ཤར་བ་དེ་གིས་ཨ་ནི་རྒྱ་ཆེ་བའི་ཀུན་རྫོབ་ཐབས་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚང་གི་ཡོད་པ་བྱས། འོ་དེ་ཡིན་དུས་ཨ་ནི་ཐབས་ཤེས་གཉིས་ཀའི་གནད་དེ་ཉམས་ལེན་བློ་གཅིག་ལ་ཡ་ཨ་ནི་བློ་གཅིག་གི་ཉམས་ལེན་ལ་འདུག་ཅེས་ཚང་ཡ་ཅིག་ཡོད་བསྡད་པ་དེ་ད་གསང་སྔགས་ཀྱི་ཁྱད་ཆོས་གཅིག་འོ་དེ་འདྲའི་ཅིག་གི་ཐོག་ནས་ད་སྤྱན་རས་གཟིགས་ཀྱི་དཔེ་མཚོན་བཞག་ནས་ད་སྤྱན་རས་གཟིགས་ལྟ་བུ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན། འོ་དེ་གི་ཐབས་ཤེས་གཉིས་ཀའི་ཉམས་ལེན་གྱི་གནད་ཚང་ཐུབ་ཡག་གི་གནད་འགག་ཅིག་འོ་དེ་འདྲ་བྱས་ཏེ་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་ཟེར་ཡ་དེ་དེ་འདྲ་ཅིག་ཡིན་པ་རེད། ད་ཁོ་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡ་ཅིག་གི་དེ་འདྲའི་ཅིག་གི་བསམ་བློ་དེ་འདྲའི་ཅིག་རྙོག་དྲ་ཚ་པོ་དེ་འདྲའི་ཅིག་ད་སྒོམ་དགོས་ཡ་གི་གནད་འགག་ག་རེ་ཐུག་པ་རེད་ཟེར་ལབ་པ་ཡིན་ན། ད་གང་ལྟར་ང་རང་ཚོ་ལ་ཡ། དེ་སྔགས་གཅིག་པོ་སྐད་ཆ་མ་རེད། འོ་ད་མདོ་སྔགས་གང་གི་སྐབས་ལ་ཡིན་ན་ཡང་། འོ་ད་ང་རང་ཚོ་ལ་ཡ་དཀའ་ངལ་དེ་སུས་སྤྲད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དཀའ་ངལ་ཕྱི་ལོགས་ནས་སྤྲད་ཀྱི་ཡོད་མ་རེད། དཀའ་ངལ་ནང་ལོགས་ནས་སྤྲད་ཀྱི་ཡོད་རེད། དཀའ་ངལ་ནང་ལོགས་ནས་སུས་སྤྲད་ཀྱི་ཡོད་རེད་ཟེར་བ་ཡིན་ན། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་། བདག་ཏུ་འཛིན་པའི་བདག་འཛིན་གཉིས་དེ་ཏན་ཏན་100%་རེད། འོ་དེ་འདྲའི་འཛིན་པ་གཉིས་དེ་གིས་ང་རང་ཚོ་ལ་ཡ་ཨ་ནི་བྲན་གཡོག་ནང་བཞིན་བྱས། ད་ཁོ་གཉིས་གཉིས་དཔོན་པོ་ནང་བཞིན་བྱས། ང་རང་ཚོ་བྲན་གཡོག་ནང་བཞིན་བྱས། ཁོ་གཉིས་གཉིས་ཀྱི་རྦད་དེ་གཡོག་པོ་ནང་བཞིན་བཀོལ་བ་ནང་བཞིན་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ད་སྐྱེ་བ་ནས་སྐྱེ་བ་བརྒྱུད་ནས་འདུག་སེ་འགྲོ་བསྡད་པ་ཅིག་རེད། ད་དེ་འདྲའི་བྲན་གཡོག་དེ་གིས་ག་རེ་གྲུབ་འབྲས་ག་རེ་བསྟན་པ་རེད་ཟེར་ན། འོ་ཡང་མེད་ན་ནི་ངན་སོང་ལ་མར་ལྷུང་བྱས། གནས་སྐབས་གཅིག་གི་རིང་ལ་ཨ་ནི་ཟག་བཅས་ཀྱི་ཚོར་བ་བདེ་བ་ཡང་ལོངས་སུ་སྤྱད་ཡ་མེད་དེ་ངན་ཅིག་གི་གནས་ཚུལ་དེ་འདྲ་ཅིག་ལ་ལྷུང་གི་ཡོད་རེད། གལ་སྲིད་རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་འཛིན་གྱི་ནུས་པའི་རྒྱབ་རྟེན་ཅིག་གི་ཐོག་ནས་བསོད་ནམས་ཀྱི་ལས་ཅིག་བསགས་པ་ཡིན་ན་ཡང་ཅིག་བདེ་འགྲོ་མཐོ་རིས་གནས་སུ་ཅིག་ཕྱིན་ཏེ་གནས་སྐབས་ཟག་བཅས་ཀྱི་ཚོར་བ་བདེ་བ་ལ་ལོངས་སྤྱད་པ་ལ་ཅིག་དབང་དུ་བཏང་པ་ཡིན་ན་ཡང་། གཏན་དུ་བདེ་བའི་བདེ་བ་ཟེར་མཁན་ཅིག་དུས་ནམ་དུ་ཡང་མེད་བསྡད་པ་ཅིག་གི། གང་ལྟར་འཁོར་བ་ཟེར་ཡ་དེའི་ནང་དེ་ལ་ཡ་ཅིག་གནས་ཕྱིན་ཆད་དེ་ལ་མཐར་ཨ་ནི་སྡུག་བསྔལ་བའི་རང་བཞིན་ལས་མ་འདས་པ་ཅིག་འོ་འདུག་སེ་བྱས་བྱས་ཨ་ནི་བདེ་བ་དེ་གཏན་ཆགས་པ་ཅིག་མེད་བསྡད་པ་ཅིག་འོ་ད་དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན་དང་བདག་ཏུ་འཛིན་པའི་བདག་འཛིན་གཉིས་ཀྱིས་བྱེད་ཀྱི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་དེ་ལ་ཨ་ནི་ངེས་པ་སྟོང་ཉིད་ལས་དྲངས་པའི་ཟེར་མཁན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་འདྲས་ཅིག་དེ་དང་འཛིན་སྟངས་དངོས་སུ་འགལ་བའི་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་འདྲས་ཅིག་མེད་ན་མེད་ཀ་དག་ཡིན་པ་རེད། འོ་དེ་འཁོར་བ་ལས་གྲོལ་ཐབས་མེད་བསྡད་པ་ཅིག་འོ་སྟོང་ཉིད་རྟོགས་པའི་ཡེ་ཤེས་མེད་ན་འཁོར་བ་ལས་གྲོལ་ཐབས་མེད་བསྡད་པ་ཅིག་ད་དེ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་བདག་འཛིན་གྱི་གཉེན་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཡེ་ཤེས་རྐྱང་པ་གིས་རང་གཅེས་འཛིན་གྱི་གཉེན་པོ་ཟེར་མཁན་དེ་རྩ་བ་ཉིད་ནས་བྱེད་ཐུབ་ཡ་ཅིག་མེད་བསྡད་པ་ཅིག་འོ་དེ་འདྲས་ཅིག་ཡིན་པ་ཡིན་ན་ཉན་རང་དགྲ་བཅོམ་པ་དེ་ཚོ་རང་གཅེས་འཛིན་ཕལ་ཆེར་དང་བྲལ་དགོས་ཡ་ཅིག་གི་མཚམས་སླེབས་ཀྱི་ཡོད་རེད་དེ། ཞི་བའི་མཐའ་ལ་ཡ་ལྷུང་བསྡད་ཡ་ཅིག་འོ་དེ་ག་རེ་མ་འདང་། ཉན་རང་དགྲ་བཅོམ་པ་ཞི་བའི་མཐའ་ལ་ལྷུང་བསྡད་ཡ་དེ་ག་རེ་མ་འདང་བ་རེད་ཟེར་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་དེ་རྒྱུད་ལ་མ་སྐྱེས་པའི་དེའི་སྟོབས་ཀྱིས་ཨ་ནི་ད་སྐྱོན་དེ་ལྷག་བསྡད་པ་ཅིག་དེ་འདྲ་ཡིན་དུས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཉེན་པོ་དེ་ལ་སྙིང་རྗེ་ཆེན་པོའི་རྩ་བར་གྱུར་པའི་བྱམས་པ་དང་ད་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་འདྲ་ཅིག་མེད་ན་མེད་ཐབས་མེད་བསྡད་པ་ཅིག་གི། འོ་དེ་འདྲ་ཅིག་ཡིན་དུས་ངེས་པ་སྟོང་ཉིད་ལས་དྲངས་པའི་ཐོག་ལ་གཟུང་རྣམ་ལྷར་ཤར་བ། གཟུང་རྣམ་ལྷར་ཤར་བ་ཟེར་མཁན་དེ་ད་ཚེ་ང་སྤྱན་རས་གཟིགས་ཡིན་ད་ཟེར་དེ་འདྲའི་སྐད་ཆ་མ་རེད། འོ་ཁོ་སྐད་ཆ་དྲི་མཁན་མ་བྱུང་བ་རེད་མ་གཏོགས་སྐད་ཆ་ཅིག་དྲིས་པ་ཡིན་ན། ཁྱོད་སྤྱན་རས་གཟིགས་སྒོམ་ཡག་དེ་ག་རེ་ཡིན་པ་ཟེར་དྲིས་བྱུང་ན། འོ་ང་ནུས་པ་ཆེན་པོ་རག་ཡག་གི་དོན་དག་འོ་ང་རྦད་དེ་གནོད་པ་དེ་ཚོ་གང་ག་བཀག་ཐུབ་ཡག་གི་དོན་དག་འོ་དེ་འདྲས་ཅིག་ལ་ང་སྤྱན་རས་གཟིགས་ཨ་ནི་སྒོམ་གྱི་ཡོད་ཟེར་ལབ་པ་ཡིན་ན་ལན་དེ་དོན་མཐུན་མིན་པ་རེད། ལན་དེ་ཕྱིན་ཅི་ལོག་ཡིན་པ་རེད། བསམ་བློ་དེ་ཕྱིན་ཅི་ལོག་ཡིན་པ་རེད། ད་དངོས་གནས་ལན་དོན་མཐུན་ཅིག་དང་བསམ་བློ་ཡང་དག་པ་ཅིག་དང་ཕྱིན་ཅི་མ་ལོག་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། འོ་རང་དང་འདྲ་བ་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བདེ་བས་ཕོངས་བསྡད་པ་ཅིག་རེད་ཤག་དེ་ཚོ་སྡུག་བསྔལ་རྒྱུ་དང་བཅས་པ་ལས་གྲོལ་ཡག་ཅིག་གི་དོན་དག་ལ། ཨ་ནི་ང་སྤྱན་རས་གཟིགས་ཀྱི་ཉམས་ལེན་ཅིག་མ་བྱས་ཐབས་མེད་རེད་ཤག་འདུག་ཟེར་ཅིག་གི། འོ་གཞན་དོན་དུ་བླ་མེད་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་སྤྱན་རས་གཟིགས་སྒོམ་གྱི་ཡོད་ཟེར་ཅིག་གི་ལན་ཅིག་རྒྱབ་ཡག་ཅིག་དང་བསམ་བློ་ཅིག་བྱུང་པ་ཡིན་ན། ད་དེ་བསམ་བློ་དེ་ཡང་ཕྱིན་ཅི་མ་ལོག་པ་ཡང་དག་པ། ལན་དེ་ཡང་ཕྱིན་ཅི་མ་ལོག་པ་ཡང་དག་པ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་ཟེར་ཡག་གི་ལྷར་ཤར་ཡག་དེ་ཡང་སྙིང་རྗེ་ཆེན་པོས་རྩ་བ་བྱས་པ་ལས་བྱུང་བའི་ལྷར་ཤར་བ་ཅིག་དགོས་ཀྱི་ཡོད་ཡིན་པ་རེད། ད་ཁོ་དེ་འདྲས་ཅིག་བྱུང་བ་ཡིན་ན་རང་གཅེས་འཛིན་གྱི་གཉེན་པོ་ལ་ཡང་ཕྱིན། བདག་ཏུ་འཛིན་པའི་བདག་འཛིན་གྱི་གཉེན་པོ་ལ་ཡང་ཕྱིན། འོ་འདུག་ཟེར་ལས་འདུག་བ། Could you please start? ད་ཅིག་འཇམ་དཔལ་དབྱངས་ཞུ་ཡ་འདྲ་བོ། ཕྱག་ན་རྡོ་རྗེ་ཞུ་ཡ་འདྲ་བོ། མི་འཁྲུགས་པ་ཞུ་ཡ་འདྲ་བོ། སངས་རྒྱས་སྨན་བླ་ཞུ་ཡ་འདྲ་བོ། དེ་འདྲའི་གི་ལྷ་ཡི་རྣལ་འབྱོར་གང་དང་གང་བསྒོམ་པ་ཡིན་ན་ཡང་། ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བའི་རྣལ་འབྱོར་གཅིག་ལ་འགྲོ་དགོས་ཀྱི་ཡོད་པ་དེ་ད་གཅིག་པ་ཡིན་པ་གཅིག་ལ། ཨ་ནི་ད་ལན་དེ་སྤྱན་རས་གཟིགས་ཀྱི་ཉམས་ལེན་དེ་ཁོ། སྤྱན་རས་གཟིགས་ཁོང་རང་ཨ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་ཡིན་པའི་ཆ་ནས། ཨ་ནི་ལྷར་ཤར་བ་ཅིག་ཡིན་པའི་ཆ་ནས། ཨ་ནི་ཁོ་དམིགས་བསལ་གྱི་ཨ་ནི་སྙིང་རྗེའི་ཉམས་ལེན་གྱི་ཐབས་ཀྱི་ཉམས་ལེན་ལ། ཅིག་བྱིན་རླབས་གཞན་དང་མི་འདྲ་བ་ཅིག་ཡོང་ཡག་གི་ཐོག་ལ་ཐུན་མོང་མ་ཡིན་པའི་ད་ཁྱད་ཆོས་ཡོད་བསྡད་པ་ཅིག་གི་འོ་དེ་དེ་ཡིན་པ་རེད། འོ་རྒྱུ་མཚན་དེའི་ཆ་ནས་ཨ་ནི་ད་ལན་ཅིག་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་བསྒོམ་པ་ཡིན་གཅིག་པ་ཡིན་པ་གང་ཞིག་ཅིག་ལ་ཨ་ནི་སྤྱན་རས་གཟིགས་ཀྱི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་ཉམས་ལེན་བྱེད་ཟེར་ཡ་དེ། སྙིང་རྗེ་དེ། སྙིང་རྗེ་ཆེན་པོ་གཞན་དང་མི་འདྲ་བ་རྒྱུད་ལ་མ་སྐྱེས་པ་སྐྱེ་བ་དང་སྐྱེས་ཟིན་གོང་ནས་གོང་དུ་འཕེལ་བ་དང་ཨ་ནི་ཅིག་དེ་མི་མཐུན་ཕྱོགས་འཇོམས་ཡ་དང་དེ་འདྲའི་གི་ཐོག་ལ་ཡ་གཞན་དང་མི་འདྲ་བའི་ད་བྱིན་རླབས་ཅིག་ཡོད་བསྡད་པ། ཨ་ནི་ཕལ་ཆེར་ཨ་མདོའི་བླ་མ་དེ་ཚོའི་གསུང་རྒྱུན་རེད་ཟེར་ཅིག་ཡོད་རེད། དཔེར་ན། ཚེ་དཔག་མེད་ཀྱི་གཟུངས་སྔགས་འདྲ་བོ་ཅིག་བསགས་པ་ཡིན་ན། ཨོ་ད་ཚེ་རིང་པོ་ཅིག་ཡོང་རོགས་བྱས་ན་བསམ་པ་འདྲ་བོ། ཨོ་ད་འཇམ་དཔལ་དབྱངས་ཀྱི་གཟུངས་སྔགས་ཅིག་བསགས་པ་ཡིན་ན། ཨོ་ང་ཤེས་རབ་ཆེན་པོ་ཅིག་འཕེལ་རོགས་བྱས་ན་བསམ་པ་འདྲ་བོ། ཨོ་ད་སྒྲོལ་མའི་གཟུངས་སྔགས་འདྲ་བོ་ཅིག་བསགས་པ་ཡིན་ན། ད་ང་དཔེ་དོན་དག་བྱ་བ་ལམ་འགྲོ་ཞེ་པོ་ཅིག་ཡོང་རོགས་བྱས་ན་བསམ་པ་འདྲ་བོ། ད་དེ་འདྲས་ཅིག་གི་ཅིག་རང་དོན་ཡིད་བྱེད་ཀྱི་བློ་ཕྲན་བུ་ཕྲན་བུ་དེའི་རྒྱབ་ལོགས་དེ་ལ་ཡང་སླེབས་བསྡད་ཡག་གི་ཨ་ནི་ད་ཅིག་ཆ་ཅིག་ཉེན་ཁ་ཅིག་སྐྱོན་ཉེན་ཁ་ཅིག་ཡོད་པ་རེད། ཡོད་པ་ཅིག་རེད། སྤྱན་རས་གཟིགས་ཀྱི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་བགྲངས་པའི་སྐབས་ལ་ཡ། བགྲང་མཁན་ཁོ་རང་གིས་ཨོཾ་མ་ཎི་པདྨེ་ཧཱུྃ་ཁ་ལ་འདོན་ཡོང་དུས་ནས་ཅིག་གཞན་སེམས་ཅན་ལ་དམིགས་པའི་སྙིང་རྗེ་ཅིག་འདུག་རང་གི་ངང་གིས་སྐྱེ་ཡོང་ཡ་ཅིག་མ་གཏོགས་ཅིག་གིས་ང་ལ་ཅིག་ཚེ་རིང་བ་ནད་མེད་པ་ཟེར་ཅིག་དེ་འདྲའི་བསམ་བློ་དེ་ཕལ་ཆེར་འཁོར་ཡ་ཅིག་མེད་བསྡད་པ། ཨོཾ་མ་ཎི་པདྨེ་ཧཱུྃ་བགྲང་ཡོང་དུས་དམིགས་བསལ་གྱི་གཞན་གྱི་སྡུག་བསྔལ་བྲལ་འདོད་ཀྱི་བློ་ཅིག་ལམ་སང་ཅིག་སྙིང་རྗེ་ཅིག་ཁོ་རང་གི་ངང་གིས་ཡོང་དུས་དེ་ག་ཁོ་རང་ཨ་ནི་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་མཚན་སྔགས་ཀྱི་ཨ་ནི་བྱིན་རླབས་ཀྱི་སྙིང་རྗེ་ཆེན་པོ་ལྷ་ཡིན་པའི་ནུས་པ་ཅིག་རེད་ཟེར་ནས་གསུང་སྲོལ་ཅིག་ཡོད་ཡིན་པ་རེད། དེ་ལ་བདེན་པའི་ཆ་ཅིག་ཡོད་ཡིན་པ་རེད། ཨ་ནི་སྤྱན་རས་གཟིགས་ཀྱི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་སྔགས་བཟླ་ཡག་འོ་དེ་འདྲའི་ཅིག་ལ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ད་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་རྒྱས་བསྡུས་གཉིས་ཡོད་པའི་ནང་གི་བསྡུས་པ། འོ་བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་ཟེར་ཡ་དེ་གི་ད་གཙོ་བོ་ལུང་བྱས། དེ་ལ་ཡ་འགྲེལ་བཤད་བིག་ཙི་བིག་ཙི་ཅིག་ཡོད་པ་ཅིག་གི་ད་ས་བཅད་གང་འདྲ་མ་གཏོང་ཙི་ཅིག་གི་འགྲེལ་བཤད་ད་གནད་བསྡུས་ཅིག་གི་ཐོག་ནས་ཨ་ནི་མ་ནི་འགྲེལ་བཤད་རྒྱག་ཡ་ཡིན་ད། ངས་འདི་ལུང་ཅིག་ཀློག་གི་ཡིན་ད། ཡང་ཁྱེད་རང་ཚོ་འདི་ཉམས་ལེན་བྱེད་མཁན་ཚོས་ཨ་ནི་འདི་ལ་ཡ་འགྲེལ་བཤད་ལུང་ཅིག་བྱུང་ན་ཟེར་ནས་ཁ་སང་ཅིག་ལབ་ཀྱི་འདུག་ག། འོ་འདི་མར་ཀློག་པ་ཡིན་ན། བླ་མའི་རྣལ་འབྱོར་གྲུ་འཛིན་ཞིང་གི་ཐེམ་སྐས་བཞུགས་སོ། ན་མོ་ཨཱརྱ་ལོ་ཀེ་ཤྭ་ར་ཡ། བླ་མ་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས་ཉམས་སུ་ལེན་པར་འདོད་པའི་སྐྱབས་སེམས་སྔོན་དུ་བཏང་སྟེ། རང་གི་སྤྱི་བོར་པད་གདན་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཐལ་སྦྱོར་འོག་མའི་བཤེས་སྤྲིང་ལྟར། རབ་རྒྱས་པད་དཀར་སྡོང་པོ་འཛིན། ཞབས་ཟུང་མི་ཤིགས་སྐྱིལ་ཀྲུང་ཚུལ། གསེར་མདོག་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་བཀླུབས། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་བསྟིམ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། ད་བླ་མ་དང་ཨ་ནི་འཕགས་པ་སྤྱན་རས་གཟིགས། ད་འཕགས་པ་སྤྱན་རས་གཟིགས་ལ་ཡང་ཞལ་གཅིག་ཕྱག་གཉིས་ཟེར་ཡ་འདྲ་བོ། ཡང་དབུ་11་ཞལ་11། ཨ་ནི་ཕྱག་1000་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ཨ་ནི་ཡང་ཞལ་གཅིག་ཕྱག་བཞི་པ་ཟེར་ཡ་འདྲ་བོ། དེ་འདྲས་ཀྱི་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་འགྱུར་མི་འདྲ་བ་མི་འདྲ་བ་མང་པོ་ཡོད་པའི་ནང་ནས་ཨ་ནི་ད་ལྟའི་དེ་སྤྱན་རས་གཟིགས་ཕྱག་བཞི་པ། ཨ་ནི་ཕྱག་དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་བ། གཡས་འོག་མའི་ཤིང་ཕྲེང་དང་གཡོན་འོག་མའི་པདྨ་འཛིན་པ། འོ་དེ་འདྲས་ཅིག་གིས་ཨ་ནི་བླ་མ་དང་ངོ་བོ་དབྱེར་མེད་ཀྱི་ཨ་ནི་སྤྱན་རས་གཟིགས་ཅིག་པདྨ་དང་ཟླ་བའི་སྟེང་དུ་ཨ་ནི་སྒོམ་ཟེར་བྱས། འོ་འདུག་སེ་བྱས་ནས་སྒོམ་ཡ་ཡིན་པ་རེད། ཨ་ནི་དེ་ལ་ཡ་དུས་གསུམ་གྱི་ཨ་ནི་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སྐྱབས་གསུམ་མ་ལུས་པ་ཨ་ནི་དེ་ལ་ཡ་ཐིམ་པའི་སྒོ་ནས་སྐྱབས་གསུམ་མ་ལུས་པ་འདུས་པའི་བདག་ཉིད་ཅན་དུ་ཨ་ནི་གསོལ་བ་བཏབ་ནས་སྤྱི་བོ་ལ་ཨོཾ་དཀར་པོ་མགྲིན་པ་ད་ལྟའི་འདི། རྡོ་རྗེ་གསུམ་མཚན་ཟེར་ཞིག་འདུག་བ། རྡོ་རྗེ་གསུམ་དེ་སྤྱི་བོ་ལ་ཨོཾ་དཀར་པོ། མགྲིན་པ་ལ་ཨཱཿདམར་པོ། ཐུགས་ཀ་ལ་ཧཱུྃ་སྔོན་པོས་ཨ་ནི་མཚན་པ་ཅིག་ཏུ་ཨ་ནི་བདག་ཉིད་ཅན་ཅིག་ཏུ་གྱུར་སོང་བསམ་པའི་ཨ་ནི་མོས་པ་བྱས། ད་དེ་བླ་མ་ཚོགས་ཀྱི་ཞིང་དུ་གསལ་བཏབ་པ་ཟེར་ཡ་དེ་ཡིན་པ་རེད། ད་ཚོགས་བསགས་ཡ་དེ་ག་རེ་རེད་ཟེར་ན། ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ། དང་པོ་ཕྱག་འཚལ་བ། བར་དུ་དེ་ནས་གཉིས་པ་མཆོད་པ་འབུལ་བ། གསུམ་པ་བཤགས་པ། ཨ་ནི་བཞི་པ་ཨ་ནི་རྗེས་སུ་ཡི་རང་བ། ཨ་ནི་ལྔ་པ་ཆོས་འཁོར་བསྐོར་བ། དྲུག་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ། ཨ་ནི་བདུན་པ་དགེ་རྩ་ཐམས་ཅད་རྫོགས་བྱང་དུ་བསྔོ་བ་ཟེར་ནས། འོ་ད་ཡན་ལག་བདུན་གྱི་སྒོ་ནས་བསགས་སྦྱང་སྤེལ་གསུམ་ཟེར་ནས། འོ་དེ་འདྲ་བའི་ད་དགེ་བ་དེ་ནང་ལ་ཡ་ཨ་ནི་མ་འདུས་པ་ཅིག་མེད། འོ་དེ་འདྲས་ཅིག་ཡིན་དུས་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་ལ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོངས་པ་གང་བགྱིས་བཤགས་ཤིང་སྡོམ། གསང་གསུམ་མཛད་པས་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐལ་བརྒྱར་མི་གཡོ་བརྟན་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ཟེར་འོ་དེ་གིས་ད་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པའི་རིམ་པ་དེ་སོང་། ད་དངོས་གཞི་སྔགས་བགྲང་པའི་སྐབས་ཀྱི་ཉམས་ལེན་བྱེད་ཡ་དེ། འོ་ད་ག་འདྲས་བྱེད་ཡོད་རེད་ཟེར་ན། ཨ་ནི་རང་གི་རྩ་བའི་བླ་མ་དང་དབྱེར་མ་མཆིས་པའི་འཕགས་པ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་དེ་གི་ཐུགས་ཀ་དེ་ལ་ཡ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཡི་གེ་ཧྲཱིཿ་ཡིག་དཀར་པོ་ཅིག་ད་གསལ་བཏབ་ཡ་ཡིན་པ་རེད། འོ་ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། ད་སྔགས་ཕྲེང་དེ་ཧྲཱིཿ་དེ་གི་མདུན་ནས་བརྩམས་ཏེ་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་གཡས་སྐོར་བྱས་བྱས་དེ། ཧྲཱིཿ་ཡང་ཡི་གེ་དཀར་པོ། ཨོཾ་མ་ཎི་པདྨེ་ཧཱུྃ་ཡང་ཡི་གེ་དཀར་པོ། ཨ་ནི་ཡི་གེ་དེ་གའི་དེ་དང་ས་བོན་དེ་ཚོ་གང་ག་ཡོད་ས་གི་གདན་དེ་ཡང་ཟླ་བའི་གདན་དཀར་པོ། འོ་ད་དེ་འདྲས་ཅིག་གི་གསལ་བཏབ་ནས། ད་དེ་ལས་སྔགས་ཕྲེང་དེ་ལས་འོད་ཟེར་འཕྲོས་པས་ཨ་ནི་མ་དག་པའི་སྣོད་བཅུད་སྦྱངས། ཨ་ནི་སེམས་ཅན་ཐམས་ཅད་ཨ་ནི་སྤྱན་རས་གཟིགས་ཀྱི་གོ་འཕང་ལ་བཀོད། ཨ་ནི་ཚུར་བསྡུས། ཨ་ནི་ངོ་བོ་དབྱེར་མེད་དུ་གྱུར། འོ་ད་དེ་འདྲས་ཅིག་གི་གང་ལྟར། འོད་འཕྲོས་མ་དག་སྣོད་བཅུད་སྦྱངས་ཟེར་ཡ་དེ་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་ཐོག་ནས་ཨ་ནི་བྱིན་གྱིས་བརླབས་པ་དེ་བྱས། ཨ་ནི་སེམས་ཅན་ཐམས་ཅད་སྤྱན་རས་གཟིགས་ཀྱི་གོ་འཕང་ལ་བཀོད་པ་དེ་གཉིས་པ་བྱས། ཨ་ནི་སྤྱན་རས་གཟིགས་ཀྱི་གོ་འཕང་ལ་བཀོད་བཞིན་པའི་སེམས་ཅན་ཐམས་ཅད་སྤྱན་རས་གཟིགས་དེ་དང་ཨ་ནི་རང་གི་མདུན་ལ་ཡང་གསལ་བཏབ་ཡ་གི་ཨ་ནི་སྤྱན་རས་གཟིགས་དང་ངོ་བོ་དབྱེར་མེད་དུ་འདུག་ཅེས་དབྱེར་མེད་ཟུང་འཇུག་གི་དམིགས་པ་བྱས། ད་གང་ལྟར་བདག་བྱིན་གྱིས་བརླབས་པའི་དམིགས་པ། གཞན་དོན་འཕྲིན་ལས་ཀྱི་དམིགས་པ། དབྱེར་མེད་ཟུང་འཇུག་གི་དམིགས་པ། འོ་འདུག་སེ་བྱེད་དགོས་ཀྱི་རེད། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། འོ་ད་དམིགས་རིམ་འདི་འདི་རེད་ད། И после этого ད་སྒོམ་རྗེས་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་ནས་ཨ་ནི་བཟླས་པ་བྱེད་ཡ་ཅིག་ད་ལྟ་དངོས་སུ་ཚིག་ལ་གསལ་བ་ཡིན་པ་རེད། ད་སྤྱན་རས་གཟིགས་ཀྱི་དབང་། སྤྱན་རས་གཟིགས་ཀྱི་རྗེས་གནང་། ད་དེ་འདྲའི་ཅིག་ཐོབ་བསྡད་པ་ཅིག་ཡིན་པ་ཡིན་ན། ཨ་ནི་མདུན་དུ་སྤྱན་རས་གཟིགས་གསལ་བཏབ་པ་ཙམ་མ་ཡིན་པ། ཨ་ནི་རང་ཉིད་ཡང་སྤྱན་རས་གཟིགས་སུ་གསལ་བཏབ་ཆོག་ཡ་ཅིག་ཡོད་ཡིན་པ་རེད། དབང་དང་རྗེས་གནང་ཐོབ་ཡོད་ན། ཨ་ནི་དེ་འདྲའི་ཡིན་དུས་ཨ་ནི་རང་ཉིད་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་སྐྱེ་གི་ཡོད་ན་རེད། ཞལ་གཅིག་ཕྱག་བཞི་པ་སྐྱེ་གི་ཡོད་ན་རེད། ག་རེ་ཡིན་ན་ལ་ཡ་ཁྱད་པར་ཆེན་པོ་མེད་པ་རེད། འོ་ད་ད་ལྟ་མདུན་དུ་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་བསྒོམ་པ་ནང་བཞིན་ཅིག་རང་ཉིད་ཡང་སྤྱན་རས་གཟིགས་ཞལ་གཅིག་ཕྱག་བཞི་པ་ཅིག་བསྒོམ། རང་གི་སྙིང་ག་ལ་ཡ་ཨ་ནི་ས་བོན་ཧྲཱིཿ་ཡིག་དཀར་པོ་དང་། མ་ཎི་ཡིག་དྲུག་གི་སྔགས་ཕྲེང་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་གདན་གྱི་སྟེང་དུ་ཨ་ནི་འཁོད་ཡོད་བསམ་པའི་དམིགས་པ་བྱས་ནས་ཨ་ནི་བཟླས་བྱའི་སྔགས་ཀྱིས་བསྐོར་བའི་ལྷ་རང་རང་གི་དཀྱིལ་འཁོར་བའི་ལྷ་ཡི་ཚོགས་སྤྲོས། འགྲོ་བའི་དོན་བྱས་སླར་བསྡུས་ཏེ་ཟེར་ཡག་གི་འོ་དེ་ནམ་རྒྱུན་ཆོ་ག་སྤྱིའི་འགྲོ་སྟངས་ཀྱི་ནང་ལ་ཡོད་པ་ནང་བཞིན་ཅིག་གི་འོ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དམིགས་པ་དེ་གི་དེ་བྱས་ནས་ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་སྔགས་དེ་བགྲང་གི་ཡིན་ན་ད། བྱིན་རླབས་ཆེན་པོ་ཞེ་པོ་ཡོད་ཡིན་པ་རེད། ད་ཁོ་སྔགས་བགྲངས་པ་ཙམ་མ་ཡིན་པ། ཨ་ནི་རང་ཉིད་ལྷ་དེ་དང་དེ་ཡི་ངོ་བོ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་འོ་ད་ཐབས་ཤེས་གཉིས་ཀའི་གནད་ཚང་བསྡད་པའི་ལྷ་ཡི་རྣལ་འབྱོར་གཅིག་མདུན་དུ་ལ་ཡང་བླ་མ་དང་ངོ་བོ་དབྱེར་མེད་ཀྱི་སྤྱན་རས་གཟིགས་གཅིག་འོ་དེ་འདྲས་སུ་བསམ་པའི་ཐོག་ནས་ཨ་ནི་གང་བཟླ་རྒྱུའི་སྔགས་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་སྔགས་ཀྱི་འབྲུ་གི་དོན་དག་དེ་ཚོ་བསམ་བློ་བཏང་ནས་ཨ་ནི་བསྒོམ་པ་ཡིན་ན། ཨ་ནི་སྤྱིར་བཏང་གི་སྔགས་ཀྱི་ནུས་པ་ཅིག་ཡོད་པའི་སྒང་ལ་ཨ་ནི་སྔགས་ཀྱི་འབྲུ་དོན་ཨ་ནི་བསམ་བཞིན་པའི་ཐོག་ནས་ཨ་ནི་འདུག་སེ་བྱས་པ་ཡིན་ན། ད་ཕལ་ཆེར་འདྲ་ཅིག་འདྲ་བ་ཡིན་ན་བཀའ་འགྱུར་པོ་ཏི་100་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་ཡོད་བསྡད་པའི་བརྗོད་བྱ་ཡོངས་རྫོགས་ལོག་གི་གནད་གང་ག་དེའི་ནང་ལ་ཡ་འདུས་པའི་ཐོག་ནས་ཨ་ནི་སྒོམ་ཉམས་ལེན་ཅིག་དང་འབྲེལ་བའི་ཐོག་ནས་ཨ་ནི་སྔགས་བཟླ་ཡ་ཅིག་ད་ཡོང་ཐུབ་ཡ་ཅིག་ཡིན་པ་རེད། ཞེ་དྲག་གི་ཡིག་འབྲུ་དྲུག་མོ་ཡོད་བསྡད་པ་དེ་ད་ཞེ་པོ་ཅིག་རྩ་ཆེན་པོ་ཡིན་གསུང་གི་ཡོད་རེད། རྩ་ཆེ་བའི་ཆེ་ལུགས་འདྲ་བོ་དེ་ཕར་འགྲེལ་བཤད་མདོར་བསྡུས་པའི་ཚུལ་གྱིས་ཕར་ཅིག་བཤད་པ་ཡིན་ན། འོ་ན་གཞིའི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ད་གཞི་ལམ་འབྲས་གསུམ་ཟེར་དེ་ཞེ་པོ་ཅིག་ད་ནང་པ་སངས་རྒྱས་པའི་སྒྲོམ་གཞི་ཅིག་རེད་བ། ད་འོ་ད་གཞིའི་རྣམ་གཞག་བཤད་ཡོང་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་གིས་ཨ་ནི་སྦྱང་བར་བྱ་བའི་གཞི་སྦྱང་གཞི་ཨ་ནི་འགྲོ་བ་རིགས་དྲུག་ཡིག་འབྲུ་དྲུག་པོ་དེ་གིས་འགྲོ་བ་རིགས་དྲུག་དེ་བསྟན་གྱི་ཡོད་པ་བྱས། ད་འགྲོ་བ་རིགས་དྲུག་དེ་སྡུག་བསྔལ་བདེན་པ་དེ་བྱས། འོ་དེ་འདྲ་བ་དེ་ལས་དང་ཉོན་མོངས་པའི་གཞན་དབང་ལ་བརྟེན་ནས་ད་བྱུང་བསྡད་པ་ཅིག་འཁོར་བ་ཅིག་གི་གནས་ཚུལ་ཡིན་ཙང་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་དང་དེའི་རྒྱུ་ཀུན་འབྱུང་བདེན་པ་གཉིས་དེ་ཨ་ནི་འདུག་སེ་བསྟན་གྱི་ཡོད་པ་བྱས། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གཞི་ཡི་རྣམ་གཞག་དེ་བསྟན་པའི་སྐབས་ལ། ད་དེ་ནས་ལམ་གྱི་རྣམ་གཞག་དེ་བཤད་པའི་སྐབས་ལ་ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་དེ་གསུང་གི་འདུག་བ། འོ་ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་འོ་ད་སྦྱིན་སོགས་ཐབས་ཀྱི་ཆ་དེ་གའི་དེ་ཚང་མ་ལོ་ཨ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་སྒོ་ནས་འོ་ཉམས་སུ་ལེན་པའི་ཐོག་ནས་ཨ་ནི་ཤེས་རབ་ཀྱི་གྲོགས་ཀྱིས་ཨ་ནི་ཡར་གྲོལ་ཐུབ་པ་ཅིག་དགོས་ཀྱི་རེད་བ། འོ་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་ནས་སྤྱོད་འཇུག་ལེའུ་9་པའི་ནང་དེ་འདྲས་གསུང་གི་འདུག་བ། འོ་ད་དེ་འདྲས་ཡིན་དུས་ད་ཐབས་ཅིག་སྦྱིན་སོགས་ཐབས་ཀྱི་ཆ་དེ་གའི་དེ་ཨ་ནི་ཤེས་རབ་སྟོང་པ་ཉིད་ཀྱི་གྲོགས་ཀྱིས་ཟིན་པ་ཅིག་དང་ཤེས་རབ་སྟོང་པ་ཉིད་ཀྱི་ཉམས་ལེན་དེ་ཅིག་བྱམས་པ་དང་སྙིང་རྗེའི་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱིས་མཚོན་པའི་སྦྱིན་སོགས་ཐབས་ཀྱི་ཆ་ཡིས་ཟིན་པ་ཅིག་གིས་འོ་དེ་འདྲའི་ཅིག་གི་ཐབས་ཤེས་ཟུང་འབྲེལ་ཅིག་གི་འོ་ཉམས་ལེན་ཅིག་གི་ཐོག་ནས་ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་རྫོགས་དགོས་ཀྱི་རེད། འོ་དེ་ལམ་གྱི་གནས་སྐབས་ལ་ཡིག་འབྲུ་དྲུག་པོ་དེ་གིས་ད་གང་ལྟར་ཅིག་ས་བཅུ་ལམ་ལྔ་འོ་དེ་གི་དེ་འགྲོ་སྟངས་ཀྱི་རིམ་པ་དེ་གི་དེ་ཚང་མ་དེའི་ནང་དེ་འདུས་ཡོང་གི་འདུག་བ། ད་དེ་ནས་འབྲས་བུའི་རྣམ་གཞག་དེ་གསུངས་ཡོང་པའི་སྐབས་ལ་ཨ་ནི་ཡིག་འབྲུ་དྲུག་པོ་དེ་ག་རེ་བསྟན་གྱི་ཡོད་ཟེར་ན་རྒྱལ་བ་རིགས་དྲུག་བསྟན་གྱི་ཡོད། འོ་དེ་འདྲ་བའི་ཡིག་འབྲུ་དྲུག་པོ་དེ་ཡང་རྒྱལ་བ་རིགས་དྲུག་གིས་གསུངས་པ་ཡིན། གུང་ཐང་དཀོན་མཆོག་བསྟན་པའི་སྒྲོན་མེ་དེ་འདྲ་གསུང་གི་འདུག་བ། འོ་ཕྱག་དཔེ་ནང་འདུག་གསལ་འདུག་བ། འོ་ཞེ་དྲག་གི་རྩ་ཆེན་པོ་ཡིན། རྒྱལ་བ་རིགས་དྲུག་རང་རང་སོ་སོས་གསུངས་པའི་ཡིག་འབྲུ་ཡིན། འོ་དེ་འདྲ་ཡིན་དུས་རྒྱལ་བ་རིགས་དྲུག་པོ་དེ་ད་འབྲས་བུ་སངས་རྒྱས་ཀྱི་ས་ཟེར་ཡ་དེ་རྒྱལ་བ་རིགས་དྲུག་དེ་ནམ་རྒྱུན་རྒྱལ་བ་རིགས་ལྔ་བྱས། འོ་དེ་ལ་ཡང་དྲུག་པ་རྡོ་རྗེ་འཆང་། འོ་ད་དེ་འདྲ་ཅིག་སྒང་ལ་སྦྱར་ན་འགྲིག་གི་རེད་བ། འོ་འདུག་བྱས་ནས་ཨ་ནི་རྒྱལ་བ་རིགས་དྲུག་འོ་ད་འགྲོ་བ་རིགས་དྲུག་གི་ཨ་ནི་རྒྱུ་དང་བཅས་པ་ལས་ཡོངས་སུ་གྲོལ་བྱེད་དེ་ཨ་ནི་ཐབས་ཤེས་ཀྱི་ཉམས་ལེན་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཡི་སྟོབས་ཀྱིས་ཨ་ནི་ཚོགས་གཉིས་ཡོངས་སུ་རྫོགས་ནས་འབྲས་བུ་ཨ་ནི་རྒྱལ་བ་རིགས་དྲུག་གི་གོ་འཕང་མངོན་དུ་བྱེད་ཡ་གཅིག་གི་ཨ་ནི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཨོཾ་མ་ཎི་པདྨེ་ཧཱུྃ་གིས་བསྟན་གྱི་ཡ་ཡིན་པ་རེད། ས་བཅུ་གི་རྣམ་གཞག་དེ་འགྲེལ་བཤད་རྒྱག་ཡོང་དུས། འདུས་བྱས་སུ་གྱུར་པའི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་རེ་རེ་བྱས། ཨ་ནི་འདུས་མ་བྱས་སུ་གྱུར་པའི་རང་རང་གི་ངོ་བོའི་གི་དྲི་མ་ལས་གྲོལ་བའི་འགོག་པ་རེ་རེ་བྱས། ལམ་བདེན་འདི་དང་འགོག་བདེན་རེ་འདུག་འདུག་བྱས་འགྲོ་ཡ་ཅིག་འདུག་བ། འོ་དེ་འདུག་བྱས་བསམ་བློ་ཅིག་འཁོར་བ་ཡིན་ན་ད། ད་ལྟའི་དེ་གི་ཨ་ནི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་འོ་ཡི་གེ་དྲུག་པོ་དེ་གི་དེ་བསྟན་པའི་སྐབས་ལ་ད་བདེན་པ་བཞི་གི་རྣམ་གཞག་དེ་ཆ་ཚང་བ་ཅིག་དཔེ་རྒྱས་ཤིང་རྒྱས་པ་ཅིག་འོ་མ་ཎི་ཡིག་དྲུག་དེའི་ནང་ནས་ཡ་ད་བརྗོད་བྱ་གཙོ་བོ་དེ་དེ་ཆགས་ཀྱི་ཡོད་བསྡད་པ་ཅིག་གི་ད་གོ་ཐུབ་ཡ་ཅིག་དེ་འདྲ་ཅིག་ཡིན་པ་ཡིན་ན་ད་ས་ལམ་གྱི་རྣམ་གཞག་དེ་གི་དེ་ད་ག་འདྲས་བྱས་ནས་འགྲོ་ལུགས་འགྲོ་སྟངས་ཀྱི་རིམ་པ་དེ་ད་ ཅིག་རྒྱལ་བ་ཡིད་བཞིན་ནོར་བུས་དུས་རྒྱུན་ལྡན་ནས་ཨ་ནི་ཅིག་མང་ཚོགས་ཚོས་དད་པ་ཙམ་མ་ཡིན་པ་ཨ་ནི་ནང་པའི་ཆོས་ལ་ཡ་གཙོ་བོ་བདེན་བཞི་ལས་བརྩམས་པའི་བདེན་གཉིས་དང་དེ་གའི་དེ་གི་ཐོག་ལ་ཡ་ཨ་ནི་ཡང་ནས་ཡང་དུ་སློབ་སྦྱོང་བྱས་ཅིག་སློབ་གཉེར་བརྒྱབ། འོ་འདུག་བྱས་ནས་ཨ་ནི་འགྲོ་དགོས་པ་ཅིག་རེད། དེ་ཞེ་དྲག་གལ་ཆེན་པོ་རེད་གསུང་ཡ་དེ་དངོས་གནས་བདེན་པ་ཅིག་རེད། ཨ་ལས་གཞན་དག་ཕར་བཞག་མ་ཎི་ཡིག་དྲུག་དེ་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཅིག་ཡག་པོ་ཅིག་དཔྱིས་ཕྱིན་པ་ཅིག་ཤེས་པ་ལ་ས་ལམ་གྱི་རྣམ་གཞག་དེ་གི་དེ་དང་བདེན་བཞི་གི་འགྲོ་སྟངས་དེ་གི་དེ་ཅིག་བློ་ལ་ཡ་ཡག་པོ་ཅིག་ངེས་བསྡད་ཡོད་པ་ཡིན་ན་ལམ་སང་བརྡ་བསྟན་པ་ཙམ་གྱིས་ཨ་ནི་འོ་ད་དེ་ག་རང་རེད་ཤག་བསམ་པ་ཅིག་གིས་ཚང་མ་བློ་མིག་འོག་ཏུ་ཆུད་ཐུབ་ཡ་ཅིག་གིས་ཧོབ་ཁ་ལ་ཡ་ཤར་ཡོང་ཡ་ཅིག་གིས་འོ་དེ་འདྲས་ཅིག་རེད་དེ།